སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཨ་སམ་མངའ་སྡེའི་བློན་ཆེན་ལ་བསྩལ་བའི་གསུང་འཕྲིན། བཀུར་འོས་དཔལ་ལྡན་ཨ་སམ་མངའ་སྡེའི་བློན་ཆེན་སྐུ་ཞབས་སི་ནོ་ཝེལ་མཆོག་ལ། དེ་ཡང་ཨ་སམ་སོགས་རྒྱ་གར་གྱི་ས་ཁུལ་དུ་མར་ཆར་ཆུའི་འཇིགས་པས་ལོ་ལྟར་ཆར་དུས་སྐབས་སྐྱེ་འགྲོ་མང་པོར་གནོད་སྐྱོན་ཆེན་པོ་ཐེབས་མུས་ཐོག་འདི་ལོར་ནད་ཡམས་ཀྱི་རྐྱེན་པས་དཀའ་ངལ་འཕར་མ་འཕྲད་པར་བརྟེན། འདི་ནས་ཨ་སམ་མངའ་སྡེའི་ས་ཕྱོགས་མང་པོར་ཆུ་ལོག་གི་རྐྱེན་གྱིས་ཚེ་སྲོག་ཤོར་བ་དང་། ཁང་ཁྱིམ་ཧ་ཅང་མང་པོར་གོད་ཆག་ཐེབས་པ་སོགས་དཀའ་སྡུག་ཚད་མེད་འཕྲད་པར་གདུང་སེམས་མཉམ་སྐྱེད་ཞུ། མངའ་སྡེའི་གཞུང་གིས་ཐབས་ཤེས་གང་ཡོད་ཀྱིས་དཀའ་ངལ་སེལ་ཐབས་གནང་བཞིན་པ་དང་། ངལ་སེལ་མཐུན་རྐྱེན་སྤྲོད་བཞིན་པ་ལ་ཡི་རངས་བསྔགས་བརྗོད་ཡོད། ངོས་ཀྱིས་ཨ་སམ་མི་མང་ལ་སེམས་གསོ་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། ཏཱ་ལའི་བླ་མའི་དགེ་རྩ་བརྒྱུད་ངལ་སེལ་དང་མྱུར་སྐྱོབ་ཆེད་ཞལ་འདེབས་མི་ཉུང་བ་ཞིག་འབུལ་གྱི་ཡོད། སྐུ་ཉིད་བརྒྱུད་ཆུ་ལོག་གི་རྐྱེན་པས་ཚེ་སྲོག་ཤོར་བ་རྣམས་ཀྱི་ཤུལ་ལུས་ནང་མི་རྣམས་ལ་བཅོས་མིན་སེམས་གསོ་དང་སྐྱབས་སྨོན་བཅས། ཏཱ་ལའི་བླ་མས་སྤྱི་ལོ་2020ཟླ་བ་7པའི་ཚེས་16ལ།